མདོ་ཁམས་ཆུ་བཞི་སྒང་དྲུག་གི་དམིགས་ཡུལ་ལབ་ནའི་རེད། འཆར་སྣང་ལབ་ནའི་རེད། ཨ་ནི་དགོས་པ་ལབ་ནའི་རེད། འདི་མདོར་ཙམ་ཅིག་ཞུ་བ་ཡིན་ན། ཨ་ནི་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་འདི་དེ་རྒྱ་གར་བཙན་བྱོལ་ལ་ཡོང་ནས་ཨ་ནི་བཙུགས་བཞག་རྒྱུ་གི་ཚོགས་པ་ཅིག་མ་རེད། ཨ་ནི་བོད་ནང་བོད་རང་བཙན་མ་ཤོར་སྔོན་1958། ཨ་ནི་ལྕགས་རྟ་འབྲི་གུང་ཐང་ལ་ཨ་ནི་བོད་བསྟན་སྲུང་དང་བླངས་དམག་ཟེར་ནས་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་དབུས་པའི་གི་ཨ་ནི་ང་རང་ཚོ་བོད་ཀྱི་དཔའ་བོ་མང་པོ་ཅིག་ཚོ་མཉམ་དུ་འཛོམས་ནས་ཚོགས་པ་འདི་བཙུགས་བཞག་ཡོད་རེད། ཨ་ནི་ཚོགས་པ་འདི་གི་དམིགས་ཡུལ་ག་རེ་སེམས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་རང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་བོད་རང་དབང་རང་བཙན་ཡིན་པ་དང་། བོད་རང་བཙན་གྱི་ཆེད་དུ་ཨ་ནི་ང་ཚོ་གི་ཕྱག་ལས་གནང་དགོས་ཡ་དང་། འདི་སྒང་ལ་ཤུགས་སྐྱོན་དགོས་ཡ་གི་འདི་དམིགས་ཡུལ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་རང་བཙན་གྱི་ཆེད་དུ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་དེ་ལ་མཉམ་ཞུགས་བྱེད་ཡ་དང་། དེ་ལ་དང་དུ་བླངས་ནས་ང་རང་ཚོ་གི་ཨ་ནི་ཆོད་སེམས་བརྟན་པོ་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་དམིགས་ཡུལ་གཉིས་པ་དེ་ག་རེ་ལབ་ན། ང་རང་ཚོ་བོད་དེ་རང་དབང་རང་བཙན་ཐོབ་བྱས། ཨ་ནི་བོད་ལ་བསྐྱར་དུ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་ཡ་དེ་དམིགས་ཡུལ་ཞིག་ཟིན་གྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ག་ནང་བཞིན་སྐྱབས་བཅོལ་ལ་ཡོང་ནས། ཨ་ནི་ང་རང་ཚོ་གི་སྐྱབས་བཅོལ་ལ་གནས་བསྡད་མཁན། རང་དབང་ལུང་པ་ལ་གནས་བསྡད་མཁན་གྱི་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་མི་ཡིན་ནའི་རེད། ཚོགས་པ་གི་ངོས་ནས་ཡིན་ནའི་རེད། ལས་འགན་གཙོ་བོ་ཅིག་ག་རེ་བྱེད་ཀྱི་ཡོད་ལབ་ན། ཚོགས་པ་དེ་དཔེ་མི་སྲིད་གཟི་བརྗིད་དང་ལྡན་པ། ལོ་རྒྱུས་དང་ལྡན་པ། ཨ་ནི་ད་ལྟ་བར་དུ་ང་རང་ཚོ་གི་ཨ་ནི་ཕྱི་ནང་ལ་འདི་འདྲའི་ཁ་གསལ་པོ་ཅིག་སྟོན་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་གི་སྟོན་ཡུལ་གྱི་དུས་ཚོད་དེ་ཞིག་སླེབས་འདུག་ཆུ་བཞི་སྒང་དྲུག་ལོ་རྒྱུས་དེ་ག་ཚོད་བོད་ཀྱི་རྩ་དོན་ཆེད་དུ་ག་ཚོད་གལ་ཆེན་པོ་ཡིན་མིན་དེ་མར་ལོ་རྒྱུས་ནང་ལ་ར་མར་སྟོན་ཡ་དང་། ང་རང་ཚོ་བོད་མི་ཡོད་དོ་ཅོག་གི་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་རྒྱ་མི་ལ་འཐབ་རྩོད་བྱེད་མཁན་གྱི་ཚོགས་པ་དང་པོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཆགས་འདུག་དེ་ཡིན་དུས་ང་རང་ཚོ་ད་ལྟ་སྐྱབས་བཅོལ་ལ་གནས་བསྡད་མཁན་གྱི་ཨ་ནི་བོད་མི་ཡོད་དོ་ཅོག་གིས་ང་ཚོ་ལོ་རྒྱུས་དེ་ལ་སྤོབས་པའི་ཐོག་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་ནས། ཨ་ནི་ངས་སྡིངས་ཆ་དེ་བེད་སྤྱོད་བཏང་ནས་ཨ་ནི་ངས་ཞུ་བཅུག་པ་བྱས་ཟེར། དེ་ནས་ང་རང་ཚོ་གི་རང་དབང་སླར་གསོ་ཆེད་དུ་གི་ལས་འགུལ་ག་འདྲ་ཅིག་བྱེད་པ་ཡིན་ནའི་གི་ཨ་ནི་ཆུ་བཞི་སྒང་དྲུག་གི་ལས་ཀ་འདི་དེ་དང་འབྲེལ་བའི་གི་ལས་ཀ་བྱེད་ཀྱི་ཡོད་ཟེར་ནས་ཞུ་བ་ཡིན། ད་གཉིས་པ་འདི་ག་རེ་ལབ་ན། ང་ཚོ་གི་སྐབས་བརྒྱད་པ་གི་ཆུ་བཞི་སྒང་དྲུག་འདི་ཨ་ནི་ག་དུས་ཅིག་བཙུགས་རྩིས་ལས་པ་རེད་ལབ་ན། སྐབས་བདུན་པ་ནས། ད་ལྟ་བར་དུ་ང་ཚོ་ཆུ་བཞི་སྒང་དྲུག་མུ་མཐུད་ནས་1990ནང་ནས་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ནས་བཙུགས་ཡོད་རེད། ཨ་ནི་སྐབས་བདུན་འགྲོ་ཚར་བ་རེད། ཨ་ནི་སྐབས་བརྒྱད་པ་གི་རྩིས་ལེན་ཡ་དེ་ཨ་ནི་ན་ནིང་ཕྱི་ཟླ་དྲུག་པའི་གི་2021སྤྱི་ཟླ་དྲུག་པའི་ནང་ལ་རྩིས་ལེན་པ་རེད། རྩིས་ལེན་པ་ནས་བཟུང་ནས་ཨ་ནི་ང་ཚོས་ཀྱི་ལས་འཆར་ག་རེ་ག་རེ་བྱས་ཡོད་མེད་དེ་ཨ་ནི་མི་མང་ལ་སྙན་སྒྲོན་ཐུང་ཐུང་ཅིག་ཞུ་ཆོག་པ་བྱས། ཨ་ནི་ང་ཚོས་ལས་འཆར་དང་པོ་དེ་ཚུར་རྩིས་ལེན་པ་ནས་ཨ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་ཡོད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དབུས་དང་ས་གནས་དེ་ཨ་ནི་མེད་དུ་མི་རུང་བ་ཅིག་ཡིན་དུས་ང་ཚོས་ཀྱི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་ནས་མར་བཀའ་རྒྱ་ག་རེ་གནང་པ་ཡོད་མེད། ཨ་ནི་བཀའ་མངགས་ག་རེ་གནང་པ་ཡོད་མེད་འདི་ལ་བརྩི་འཇོག་བྱེད་ཡ་དང་། འདི་ལས་ད་ལས་ཀ་ག་འདྲས་ཅིག་འབོད་སྐུལ་ཞུ་བ་ཡིན་ནའི་རེད། བཀའ་མངགས་གནང་བ་ཡིན་ནའི་རེད། འདི་སྒྲུབ་ཐབས་ཀྱི་ང་ཚོའི་རྒྱུན་ལས་རྣམ་པ་ཚང་མ་གི་རེད། ཚོགས་པ་གི་ངོས་ནས་ཨ་ནི་སྒྲུབ་དང་སྒྲུབ་བཞིན་པ་ཡིན་ཟེར་ནས་ཞུ་བ་ཡིན། ཨ་ནི་གཉིས་པ་འདི། དབུས་དང་ས་གནས་ཀྱི་བར་ལ་འབྲེལ་བ་ཡག་པོ་ཡོང་ཡ་དེ་དབུས་ཀྱི་བཀའ་གནང་བ་དེ་ས་གནས་ཀྱིས་བརྩི་འཇོག་བྱེད་པ་དང་། དེ་ག་ནང་བཞིན་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ཡ་དེ་ག་རེ་གིས་བཟོས་བཞག་པ་རེད་ལབ་ན། ང་རང་ཚོ་ཚོགས་མི་ཡོངས་མི་མང་ངོས་ནས་ཡང་བཟོས་བཞག་རྒྱུ་ཅིག་ཡིན་དུས། ང་ཚོས་ག་རེ་གལ་ཆེན་པོ་བརྩི་གི་ཡོད་ལབ་པ་ཡིན་ན། ས་གནས་ཀྱི་ཚོགས་པ་དང་དེ་ག་ནང་བཞིན་གྱི་མི་མང་བར་ལ་འབྲེལ་བ་ཡག་པོ་ཡོང་ཡ། འབྲེལ་བ་འདི་ག་འདྲ་ཡག་པོ་ཆགས་འདུག་ལ། ང་ཚོ་ག་འདྲ་བཟོ་གི་ཡོད་ལབ་པ་ཡིན་ན། ལོ་ལྟར་རེ་བཞིན་ང་ཚོ་དབྱར་ཁ་ལ་དབྱར་ཁ་གི་གླིང་ག་བཏང་བྱས་མི་མང་ཚང་མ་ཡང་གདན་འདྲེན་ཞུས། ཨ་ནི་ང་རང་ཚོ་གླིང་ག་ལ་མཉམ་ཞུགས་གནང་རོགས་གནང་ཟེར། དོན་དག་གཙོ་བོ་འདི་ག་རེ་ལབ་པ་ཡིན་ན། ང་རང་ཚོ་ས་གནས་ཀྱི་ཚོགས་པ་འདི་གི་མི་མང་དང་ཐག་ཉེ་བོ་ཆགས། ང་ཚོ་མི་མང་ངོས་ནས་ཨོ་མདོ་ཁམས་ཆུ་བཞི་སྒང་དྲུག་ལབ་དེ་ངའི་ཚོགས་པ་ཡིན་ད་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་ཆགས་ཐུབ་ཡ་གི་ཨ་ནི་འབད་བརྩོན་ཆེད་དུ་བྱེད་བཞིན་པ་ཡིན་ཟེར་ཞུ་བ་ཡིན། ད་ག་ནང་བཞིན་བྱས། དེ་ནས། Spread the chairs. ཨ་ནི་ས་དབུས་ནས་མར་ལ་ང་རང་ཚོ་ལ་བཀའ་མངགས་གནང་བཞག་ཡོད་རེད། འབོད་སྐུལ་ཞིག་གནང་བྱས་བཞག་ཡོད་རེད། ད་ལྟ་བར་དུ་ང་ཚོས་ལས་འཆར་དེ་འདྲས་བྱེད་ཐུབ་ཡ་དེ་མི་མང་གི་མཐུན་འགྱུར་དང་རོགས་རམ་ལ་བརྟེན་ནས་ཨ་ནི་བྱེད་ཐུབ་འདུག་ང་ཚོ་དེ་འདྲའི་མཛད་སྒོ་ཅིག་དེ་འདྲའི་མཛད་སྒོ་ཆེན་པོ་ཅིག་བཙུགས་ཐུབ་ཡ་ནི་བཙུགས་ནས་ད་ནང་བཞིན་དཔལ་འབྱོར་གྱི་བསྡུ་རུབ་བྱེད་ཐུབ་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་ཨ་ནི་དཔེར་ན་ཆ་བཞག་ན་ང་རང་ཚོ་རྒྱལ་རབས་རྒྱ་གར་ནང་ལ་ལྷག་བསྡད་ཡོད་ཅིག་ཡོད། སྔོན་མ་ཆུ་བཞི་སྒང་དྲུག་དང་བཟུང་དམག་ལ་མཉམ་ཞུགས་བྱེད་མཁན་ཨ་ནི་སོ་སོའི་ལུས་དང་སྲོག་དང་ད་ག་ནང་བཞིན་དཔལ་འབྱོར་དང་ཨ་ནི་དུས་ཚོད་དང་ད་སོ་སོའི་གི་མི་ཚེ་གི་དུས་ཚོད་ཡག་ཤོས་དེ་ང་རང་ཚོ་བོད་བསྟན་པ་ཆབ་སྲིད་ལ་བཏང་བསྡད་མཁན་གྱི་རྒན་རབས་དེ་ཚོ་ལ་ང་ཚོ་གི་རོགས་པ་བྱེད་ཐུབ་ཡ་གི་ནུས་པ་དེ་ག་བ་ནས་སླེབས་འདུག་ལབ་པ་ན་ང་ཚོ་མི་མང་ངོས་ནས་ཁེ་ན་ཌ་ས་གནས་བདེ་ཝང་ཆུ་བཞི་སྒང་དྲུག་ལ་ས་གནས་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་སོང་ན་ཨ་ནི་ང་ཚོ་དེ་འདྲའི་རོགས་པ་བྱེད་ཐུབ་འདུག་ད་ནང་བཞིན་སྔོན་མ་གི་སྐབས་སྔོན་མ་གི་ཨ་ནི་བདེ་ཝང་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པ་ཚང་མ་སྐབས་སྔོན་མ་གི་ད་སྐབས་བདུན་འགྲོ་ཚར་བ་རེད། ཨ་ནི་ཁོ་རང་རྣམ་པ་ཚང་མ་གི་ཨ་ནི་ཐུགས་ཕན་གསོས་པའི་གི་ཨ་ནི་རྒན་རབས་ཚོ་ལ་ཨ་ནི་འཚོ་སྣོན་སྤྲད་ཡ་རེད། སློབ་ཕྲུག་ཚོ་ལ་སློབ་ཡོན་ཕུལ་ཡ་རེད། དེ་འདྲས་གནང་ཐུབ་པ་བྱུང་ཡོད་རེད། ཨ་ནི་ང་རང་ཚོ་སྐབས་བརྒྱད་པ་གི་ངོས་ནས་ཨ་ནི་རྩིས་ལེན་པ་ནས་བཟུང་ནས་ཨ་ནི་ང་རང་ཚོ་སློབ་ཕྲུག་གི་ལ་ཡི་སློབ་ཡོན་ཕུལ་ཡ་བྱས། ད་ག་ནང་བཞིན་ང་ཚོ་རྒན་རབས་ཚོ་ལ་ཨ་ནི་ང་ཚོ་འཚོ་སྣོན་ཕུལ་ཐུབ་པ་བྱུང་ཡོད། ན་ནིང་ང་ཚོ་གྲངས་ཐོ་མི་32་ཙམ་ལ་འདུག་བྱས་ནས་རྒན་རབས་32་རྒྱ་གར་ལ་གནས་བསྡད་ཡོད། རྒན་གསོ་ཁང་ལ་གནས་བསྡད་ཡོད་པའི་ཆུ་བཞི་སྒང་དྲུག་གི་ཨ་ནི་སྔོན་མ་དམག་ཟུར་རྣམ་པ་ཚང་མ་ལ་ཨ་ནི་འདི་འདྲ་ཕུལ་ཐུབ་པ་བྱུང་ཡོད། ད་ལོ་ཡིན་ན་ཡང་འདི་འདྲ་ཕུལ་ཚར་བ་ཡིན། ཨ་ནི་མ་འོངས་པ་ལ་ནི་ཆོད་སེམས་བརྟན་པོ་ཐོག་ནས་འདི་འདྲ་མུ་མཐུད་ནས་ཀྱི་ཕུལ་ཐུབ་ཡ་གི་འདུན་པ་ཡོད་ཟེར་ནས་མི་མང་གི་མདུན་ལ་ཨ་ནི་ཞུ་སྙིང་བྲོ་སོང་། ད་ནང་བཞིན་ད་བོད་བསྟན་པ་ཆབ་སྲིད་ཀྱི་ལས་འགུལ་མི་གཅིག་སྒེར་སུ་འདྲ་ཅིག་གིས་བྱེད་པ་ཡིན་ན་ཆོལ་ཁ་ཆོས་ལུགས་རྩ་བ་ཉིད་ལ་མ་ལྟོས་པའི་ཐོག་ནས་ང་ཚོས་འདི་ལ་མཉམ་ཞུགས་བྱས་ཡོད་རེད། རྗེས་སུ་ཡི་རང་བྱས་ཡོད་རེད། དེ་ལ་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་བདེ་ཝང་ཆུ་བཞི་སྒང་དྲུག་གི་དམ་བཅའ་གཙོ་བོ་གཅིག་རེད། དེ་ཡིན་དུས་ང་ཚོ་ས་གནས་ལ་དཔེར་ན་ཆ་བཞག་ན་ཨ་ནི་སངས་རྒྱས་སྐྱབས་ལགས་རེད། ད་ག་ནང་བཞིན་ད་ག་འདྲ་གོམ་བགྲོད་འགྲོ་མཁན་རེད། ཞི་བའི་གོམ་བགྲོད་འགྲོ་མཁན་ནི་རེད། ད་རྐང་འཁོར་བཏང་ནས་འགྲོ་མཁན་ནི་རེད། ད་ག་ནང་བཞིན་འཆི་མེད་ལྷ་མོ་ལ་སོགས་པ། ད་ག་ནང་བཞིན་བོད་ནང་ལ་གནས་སྟངས་ཛ་དྲག་པོ་འདི་འདྲའི་ཆགས་དུས་སོ་སོའི་གི་ད་ཚོགས་པ་གཞན་པ་དང་མཉམ་རུབ་ཐོག་ནས་ལས་འགུལ་སྤེལ་བ་གང་དང་སོ་སོ་ཚོགས་པ་སོ་སོ་རང་ནས་མདོ་ཁམས་ཆུ་བཞི་སྒང་དྲུག་རང་ནས་ལས་འགུལ་སྤེལ་བ་དེ་ཚོ་འདྲ་བྱུང་ཡོད། ད་ལྟ་བར་དུ་ད་ལྟ་ད་ལོ་གཅིག་དང་ཕྱེད་ཀ་ཙམ་ཆགས་པ་རེད། དེའི་སྐབས་དུ་ད་ནང་བཞིན་ང་ཚོ་བོད་ཀྱི་མི་སྣ་སྐད་གྲགས་ཚོ་ད་ལྟ་དེ་ཁྱེད་རང་ཚོ་བར་ལ་ཟེར་གྱི་རེད། ང་དེ་ལྟ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ང་ཚོས་ཀྱི་གཟེངས་རྟགས་ཕུལ་ཐུབ་པ་བྱུང་ཡོད། ག་རེ་ཟེར་ན་ཁོ་རང་བོད་སྤྱི་པ་དོན་དག་ལ་སྐུ་ལས་མང་པོ་བསྐྱོན་བྱས་ལོ་10་རིང་ལ་འདི་ག་ལོ་10་ཚིག་མ་ད་འདྲ་མུ་མཐུད་ནས་བོད་སྤྱི་པའི་དོན་དག་ལ་ཕྱག་ལས་འདི་འདྲ་གནང་འདོད་ར་དེ་ལ་ང་ཚོས་རྗེས་སུ་ཡི་རང་བྱས་ངོས་ལེན་བྱས་ཡ་བྱས། དེ་འདྲའི་ཚོགས་པ་འདི་གི་ལས་འགུལ་འདི་འདྲའི་སྤེལ་ཡོད། ད་ག་ནང་བཞིན་ཉེ་ཆར་ཁེ་ན་ཌ་ས་གནས་གྲོས་དགོངས་དག་ཁེ་ན་ཌ་གི་གྲོས་ཚོགས་ནང་དབུས་ཀྱི་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་བོད་ཀྱི་ཐོག་ལ་ལས་འཆར་འདི་སྤེལ་ཐུབ་པ་བྱུང་ཡོད་རེད། དེའི་སྐབས་ལ་ཨ་ནི་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་མཉམ་ཞུགས་བྱེད་ཐུབ་པའི་གི་སྤོབས་པ་བྱུང་སོང་། ང་རང་ཚོ་རྒྱུན་ལས་མང་པོ་ཅིག་འདུག་ཕྱིན་ཆགས་ཤིང་ཨ་ནི་ང་ཚོ་བོད་ལ་ཐུགས་ཕན་གསོས་པའི་གི་ཨ་ནི་ཁེ་ན་ཌ་དབུས་ཀྱི་གཞུང་གི་House of Commons ལ་བོད་ཐོག་ལ་བོད་དང་རྒྱ་བལ་གཉིས་བར་ལ་ཨ་ནི་གྲོས་མོལ་དགོས་ཀྱི་འདུག་ལབ་ནས་ཨ་ནི་འདུག་བྱས་ནས་གྲོས་འཆར་འདུག་སེ་བཏོན་ཐུབ་པ་བྱུང་ཡོད་རེད། དེ་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་འཇོན་བཞག་པ་མ་རེད། ཡིན་ནའི་ང་ཚོ་བོད་ཕྱི་ལ་ཕེབས་པའི་ཐུགས་ཕན་གསོས་པའི་གི་ལས་འགུལ་ག་འདྲ་ཞིག་ཡིན་པ་ནས་དེ་ལ་མཉམ་ཞུགས་གནང་དང་གནང་བཞིན་པ་ཡིན་ཟེར་ནས་ཞུ་བ་ཡིན། ད་འདི་མཉམ་ཞུགས་གནང་ཐུབ་ཡ་གི་ནུས་པ་འདི་ཁྱེད་རྣམ་པ་ཚང་མ་གི་ཨ་ནི་རྒྱབ་སྐྱོར་ལ་བརྟེན་ནས་ཡིན་དུས་ཨ་ནི་ངས་བསྐྱར་དུ་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་སྙིང་བྲོ་སོང་། སྡིངས་ཆ་དེ་བེད་སྤྱོད་བཏང་ནས། ད་ང་ཚོ་གི་ལས་འཆར་དེ་འདྲའི་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ད་རིང་ཨ་ནི་རིག་གཞུང་སྤྲོ་ཚོགས་ཆེན་པོ་དེ་འདྲའི་ཅིག་ཚོགས་ཐུབ་ཡ་དེ་གཙོ་བོ་དེ་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་རེད། ཡང་སྒོས་ང་རང་ལ་ག་རེ་ཡོད་ཟེར་ན་ང་ཚོགས་གཙོ་མིང་འཁྱེར་ཡོད་རེད། ཡིན་པ་ཡིན་ནའི་ང་ལ་ཨ་ནི་རྒྱུན་ལས་11་ཡོད་རེད། རྒྱུན་ལས་11་ལ་སོ་སོ་ཡི་ནུས་པ་མ་འདྲ་བ་11་ཡོད་རེད། རྒྱུན་ལས་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་འདྲའི་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་དེ་འདྲའི་ལས་རིམ་དེ་འདྲའི་ཕྱིན་པ་མི་མང་གི་མདུན་ལ་སྙན་སྒྲོན་ཞུ་ཐུབ་ཡོད། དེ་ཡིན་དུས་ངས་གོ་སྐབས་འདི་ཞུས་ནས་ཚོགས་གཙོའི་མིང་ཐོག་ནས་ཨ་ནི་ རྒྱུན་ལས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་གི་ཡོད།